This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་8་དང་། སྤྱི་ལོ་2018་ལོའི་ཟླ་4་པའི་ཚེས་23། རེས་གཟའ་ཟླ་བའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། ཉེ་དུས་དྲ་རྒྱ་བརྒྱུད་ནས་འཛམ་གླིང་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ལས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་བསྔགས་བརྗོད་བྱ་ཡུལ་གྱི་མི་སྣ་རྩེ་ཕུད་10་ཡི་ནང་དུ་ཚུད་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་དང་གནས་ཚུལ་གྱི་ནང་དུ། རྒྱ་གར་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་རིང་དུ་མང་ཚོགས་ལ་བཀའ་སློབ་གསུང་བཤད་ལ་སོགས་པའི་མཛད་འཕྲིན་སྣ་མང་ཞིག་སྐྱོང་བཞིན་ཡོད་པ། མཇུག་མཐར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ཞིག་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གིས་གལ་སྲིད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་འགན་ལེན་བྱས་པ་ཡིན་ན། བོད་རྒྱ་ནག་གི་ཁྱབ་ཁོངས་སུ་བསྡད་ན་འགྲིག་གི་རེད་ཅེས་གསུངས་ཡོད་སྐོར། རྒྱ་གར་གྱི་The Hindu་ཞེས་པའི་གསར་ལས་ཁང་གིས་ཕྱི་ཚེས་23་ཉིན་གནས་ཚུལ་སྤེལ་འདུག། གནས་ཚུལ་ནང་བཀོད་དོན། ཟླ་འདིའི་ཕྱི་ཚེས་22་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནེ་རུ་རྗེས་དྲན་འགྲེམས་སྟོན་ཁང་དང་རྒྱ་གར་རྒྱལ་སྤྱིའི་མཐུན་སྒྲིལ་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་གནང་བའི་མཛད་སྒོ་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནི་ལོ་རྒྱུས་དང་རིག་གཞུང་གི་ཆ་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཞིང་། ས་བབ་ཀྱི་ཆ་ནས་བོད་ནི་རྒྱ་ནག་དང་ལོགས་སུ་ཡོད་པ་རྟོགས་ཐུབ་པ་ཞིག་ཡིན། འོན་ཀྱང་རྒྱ་ནག་གི་རྩ་ཁྲིམས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་བོད་ཀྱི་རིག་གཞུང་ལ་ངོས་འཛིན་གྱིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་སྲུང་སྐྱོབ་བྱས་པ་ཡིན་ན། བོད་རྒྱ་ནག་གི་མངའ་ཁོངས་སུ་བསྡད་ན་ཆོག་གི་རེད་ཅེས་བཀའ་སྩལ་གནང་འདུག། གཞན་ཡང་གནས་ཚུལ་དེའི་ནང་༸གོང་ས་མཆོག་གི་བཀའ་སློབ་དེ་ནི་རིང་མིན་རྒྱ་དཀར་ནག་གཉིས་ཀྱི་སྲིད་འཛིན་རྒྱ་ནག་ནང་མཇལ་འཕྲད་གནང་གི་ཡོད་པས། དེར་བཟང་ཕྱོགས་ཀྱི་གྲུབ་འབྲས་ཡོང་བར་གལ་གནད་ཅན་ཞིག་ཆགས་ཡོད་ལུགས་ཀྱང་བཀོད་འདུག། རྒྱ་གར་གྱི་ཧིན་རྡུའི་ཆོས་དཔོན་ཞིག་གིས་རིགས་རུས་དབྱེར་མེད་ཀྱི་འདུ་ཤེས་དར་སྤེལ་གཏོང་ཐབས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་བསྩལ་གནང་འདུག། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཏི་ལིང་ག་ན་མངའ་སྡེའི་རྒྱལ་ས་ཧེ་དར་བཱ་ཏི་གི་ཉེ་འཁྲིས་རང་ག་རེ་ཌི་རྫོང་ཁོངས་ཀྱི་ཅུར་གོར་བྷ་ལ་ཇི་ཞེས་པའི་ཧིན་རྡུ་ལྷ་ཁང་གི་ཆོས་དཔོན་སི་ཨེས་རང་ག་ར་ཇན་མཆོག་གིས་རིགས་རུས་དབྱེར་མེད་ཀྱི་རྣམ་འགྱུར་མཚོན་ཆེད། དཱ་ལི་སྟེ་རིགས་ཞན་པར་བརྩི་བའི་ཨ་ལི་ཟེར་བའི་མི་ཞིག་རང་ཉིད་ཀྱི་དཔུང་པའི་སྟེང་ཁུར་ནས་ལྷ་ཁང་དུ་ཕེབས་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་འདིའི་ཕྱི་ཚེས་20་ཉིན་ཆོས་དཔོན་དེར་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་བསྩལ་གནང་ཡོད་ཅིང་། དེའི་ནང་དུ་ཆོས་དཔོན་ཁྱེད་ཀྱིས་མང་ཚོགས་ལ་དཀོན་མཆོག་གི་མདུན་དུ་མི་ཚང་མ་འདྲ་མཉམ་ཡིན་པའི་རྣམ་འགྱུར་བསྟན་པ་དེས་ངེད་རང་ལ་སེམས་འགུལ་ཆེན་པོ་བྱུང་ལ། བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཁྱེད་རང་གི་རྣམ་འགྱུར་དེས་མི་མང་པོར་སེམས་ཤུགས་སྤར་ཐུབ་པ་དང་། སྤྱི་ཚོགས་ཁྲོད་མིག་དཔེར་འོས་པ་ཞིག་རེད་ལ། ནུས་སྟོབས་ཡང་སྤེལ་ཐུབ་ཅེས་བཀོད་འདུག། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་གྱིས་ཆོས་དཔོན་རང་ག་ར་ཇན་མཆོག་ལ་༸གོང་ས་མཆོག་གིས་བསྔགས་བརྗོད་ཀྱི་ཕྱག་བྲིས་དེ་བསྩལ་བར་མྱོང་ཚོར་ཅི་བྱུང་དྲིས་པར། ཁོང་གིས་གསུངས་དོན། See, this is a first step towards the reform. འཛམ་གླིང་སྟེང་སྙན་གྲགས་ཆེ་བའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ལྷ་ཁང་ཆུང་ཆུང་ཞིག་གི་བླ་མ་ཞིག་གིས་མི་ཚང་མ་འདྲ་མཉམ་ཡིན་པའི་རྣམ་འགྱུར་བསྟན་པ་དེར་བསྔགས་བརྗོད་གནང་བར་དགའ་ཚོར་ཆེན་པོ་བྱུང་ཡོད་ཅེས་དང་། ཡང་ཁོང་གིས་རྣམ་འགྱུར་དེ་ནི་རྒྱ་གར་ནང་ལོ་བརྒྱ་ཕྲག་རིང་གནས་པའི་རིགས་ཞན་པའི་མི་རྣམས་ལྷ་ཁང་ནང་ཆོས་ཞུ་བར་འགྲོ་མི་ཆོག་པའི་སྲོལ་རྒྱུན་དེ་ནི་ནོར་འཁྲུལ་ཞིག་ཡིན་པས། དེ་མེད་པར་གཏོང་ཐབས་ཀྱི་གོམ་པ་དང་པོ་དེ་ཡིན་ཞིང་། དེར་མི་མང་པོས་བསྔགས་བརྗོད་བྱེད་བཞིན་ཡོད་ནའང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནང་བཞིན་ཡོངས་གྲགས་ཐོག་གསུང་མཁན་བྱུང་མེད་ཅེས་སོགས་གསུངས་ཡོད་པ་རེད། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་སྐྱེས་པ་གཅིག་པུར་ལས་གནས་སྤྲོད་པའི་ལམ་སྲོལ་ཐད་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས་སྐྱོན་བརྗོད་ཤུགས་ཆེར་བྱས་འདུག། ཧྥ་རན་སིའི་གསར་ལས་ཁང་གིས་ཧོང་ཀོང་ནས་སྤེལ་བའི་གནས་ཚུལ་ལྟར་ན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དེ་རིང་ཕྱི་ཚེས་23་ཉིན་བཏོན་པའི་ཞིབ་འཇུག་སྙན་ཐོ་དེའི་ནང་། རྒྱ་ནག་གི་དྲ་ལམ་ཚོང་ལས་རྒྱ་ཆེ་ཤོས་ཨ་ལི་པ་པ་འདུས་པའི་བཟོ་ཚོང་ཁང་དག་གིས་ལས་གནས་ཁྱབ་བསྒྲགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཛ་དྲག་ངང་གནས་ཡོད་པ་དེས་བུད་མེད་ཚོར་ལས་གནས་ཐོབ་རྒྱུའི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཡོད་སྐོར་གསལ་འདོན་བྱས་འདུག། མིང་བྱང་དུ་སྐྱེས་པ་གཅིག་པུའི་རེ་ཞུ་དགོས་པ་ཞེས་པའི་སྙན་ཐོ་དེའི་ནང་དུ། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ལས་གནས་ཁྱབ་བསྒྲགས་བྱེད་པའི་གནས་སྟངས་ཁག་ཞིབ་ཕྲའི་ཐོག་བཀོད་ཡོད་ཅིང་། ཁྱབ་བསྒྲགས་དེ་རིགས་ལས་ཁག་ཅིག་གིས་བུད་མེད་ལས་གནས་འཚོལ་མཁན་རྣམས་ནི་ལུས་ཕྲ་མ་དང་མཛེས་མ་ཡིན་དགོས་པའི་ཆ་རྐྱེན་བཏོན་ཡོད་འདུག། ཁྱབ་བསྒྲགས་དེ་རིགས་ཀྱིས་བུད་མེད་ཚོ་ནི་སྐྱེས་པ་ཚོ་ནང་བཞིན་འཇོན་ཐང་མེད་པ་མ་ཟད། ཁོ་ཚོས་ཁྱིམ་ཚང་བདག་སྐྱོང་གཙོ་གཉེར་བྱེད་པ་ལས་ལས་གནས་ཐོག་ནུས་པ་འདོན་ཐུབ་རྒྱུ་མིན་པའི་སྲོལ་རྒྱུན་དང་གཏིང་ཟབ་པའི་ཕོ་མོ་དབྱེ་འབྱེད་ཀྱི་ལྟ་སྟངས་བཟུང་ཡོད་པའི་སྐོར་དང་། ཡང་ཕོ་མོ་གཉིས་ཀ་གླ་ཕོགས་འདྲ་མཉམ་མིན་པའི་གནས་སྟངས་སོགས་སྙན་ཐོ་དེའི་ནང་བཀོད་འདུག་རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ནི་ཁྲིམས་འགལ་ཡིན་ནའང་། ཁྱབ་བསྒྲགས་དེ་རིགས་ཐོག་ཁྲིམས་འཛིན་གྱི་ཐོག་ནས་གསལ་བོ་མེད་པའམ་ལག་བསྟར་བྱེད་པ་མཐོང་དཀའ་བའི་སྐོར་སྙན་ཐོ་དེའི་ནང་མུ་མཐུད་གསལ་འདོན་བྱས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་ཤོག་ངོས་99ཅན་གྱི་ཞིབ་འཇུག་སྙན་ཐོ་དེ་ནི་2003ལོ་ནས་2018ལོ་བར་རྒྱ་ནག་གི་བཟོ་ཚོང་ཁང་དག་གི་དྲ་ངོས་དང་སྤྱི་ཚོགས་དྲ་ལམ་དག་ཏུ་བཏོན་པའི་ལས་གནས་ཁྱབ་བསྒྲགས་རིགས་36000ལྷག་ལ་དཔྱད་ཞིབ་བྱས་པ་བརྒྱུད་བཏོན་པ་ཞིག་ཡིན་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐོན་ཞུ་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ་ནི། ཉེ་དུས་དྲ་རྒྱ་བརྒྱུད་ནས་འཛམ་གླིང་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ལས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་བསྔགས་བརྗོད་བྱེད་ཡུལ་མི་སྣ་རྩེ་ཕུད་10ཡི་ནང་དུ་བདམས་ཐོན་བྱུང་ཡོད་པ་རེད། འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་གིས་ཕྱི་ཚེས་13ཉིན་སྤེལ་བའི་གནས་ཚུལ་ལྟར་ན། ཉེ་དུས་ཡོ་ག་བ་ཞེས་པའི་དྲ་རྒྱ་བརྒྱུད་ནས་འཛམ་གླིང་མི་མང་གིས་ཡིད་སྨོན་དང་བསྔགས་བརྗོད་བྱེད་ཡུལ་གྱི་སྐྱེས་པ་དང་སྐྱེས་མ་སུ་ཞིག་ཡིན་པའི་སྐོར་གྱི་བསམ་ཚུལ་བསྡུ་ལེན་བྱས་པར། འཛམ་གླིང་མི་མང་གི་སྐྱེས་པའི་ཁྲོད་ནས་དགའ་མོས་ཆེ་ཤོས་རྩེ་ཕུད་10འི་ནང་དུ། བཟོ་རྩལ་རིག་གནས་མཁས་པ་དང་གཏོང་ཕོད་ཅན་ཨ་མེ་རི་ཀ་བ་སྦེལ་གེ་ཏི་དང་། ཨ་མེ་རི་ཀའི་སྲིད་འཛིན་ཟུར་པ་སྦ་རག་ཨོ་པ་མ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་གྱི་སྲིད་བློན་མོ་དེ་མཆོག་རྒྱ་གར་གྱི་གློག་བརྙན་སྒྱུ་རྩལ་འཁྲབ་སྟོན་པ་གྲགས་ཅན་ཨ་མི་ཐ་བ་དང་། བུད་མེད་ཀྱི་ཁོངས་སུ་ཨ་རིའི་གློག་བརྙན་སྒྱུ་རྩལ་པ་གྲགས་ཅན་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་དམིགས་བསལ་སྐུ་ཚབ་ཨན་ཇི་ལ་ན་ཇོ་ལི་དང་། ཨ་རིའི་སྲིད་འཛིན་ཟུར་པ་ཨོ་པ་མའི་སྐུ་ཟླ་མ་ཆེལ་ཨོ་པ་མ་དང་། ཨ་རིའི་བརྙན་འཕྲིན་ལས་རིམ་གཙོ་སྐྱོང་ཟུར་པ་ལྕམ་ཨོ་པ་ར་དང་། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་ཐི། ཨ་རིའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ཧེ་ལ་རི་ཁི་ལིན་ཏོན་མཆོག་དང་། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཕ་ཁི་སི་ཐན་གྱི་བུ་མོ་མ་ལ་ལ་བཅས་རྩེ་ཕུད་10འི་ཁོངས་སུ་ཚུད་ཡོད་པ་རེད། ཡུ་གོ་བ་ཞེས་པའི་དྲ་རྒྱས་ལོ་སྔོན་མའི་སྤྱི་ཟླ་12པའི་ནང་དུ་འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་35འི་ཁྲོད་དུ། ད་ལྟ་འཚོ་གནས་བྱེད་བཞིན་པའི་ཁྲོད་དུ་རང་ཉིད་ཀྱི་ཡིད་སྨོན་བྱེད་ས་དང་། རང་ཉིད་ཀྱི་དགའ་མོས་བྱེད་ཡུལ། སྐྱེས་པ་20དང་སྐྱེས་མ་20འི་མཚན་འདོན་དགོས་པའི་སྐོར་བྲིས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་ཕྱོགས་སུ་གོམ་པ་མདུན་སྤོས་བྱས་པ་དེར་དགའ་བསུ་ཞུས་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡས་ཟླ་འདིའི་ཕྱི་ཚེས་21ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་མིན་པ་དང་། མེ་ཤུགས་འཕུར་མདའ་ཡང་ཚོད་ལྟ་བྱ་རྒྱུ་མིན་པའི་གསལ་བསྒྲགས་བྱས་པ་དེར་དགའ་བསུ་ཞུས་གནང་བ་དང་། ལྷག་པར་དུ་ཞི་བའི་གྲོས་མོལ་བརྒྱུད་ནས་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་སྟབས། དེ་ནི་མགོན་པོ་མཆོག་གི་བློ་སྤོབས་ཆེ་ཤོས་ཤིག་ཡིན་པའི་སྐོར་དང་། ད་དུང་གོང་ས་མཆོག་གིས་མི་རིང་བར་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་དང་། དེ་ནས་བྱང་ཀོ་རི་ཡའི་སྲིད་འཛིན་དང་ཨ་མེ་རི་ཁའི་སྲིད་འཛིན་ཌོ་ནལ་ཁྲོམ་རྣམ་གཉིས་མཇལ་འཕྲད་ཀྱིས། མཛའ་འབྲེལ་དང་འགྲིག་འཇགས་ཡོང་ཐབས་ལ་ཕྱི་གསལ་ནང་གསལ་གྱི་ཐོག་ནས། འདས་པའི་དུས་སུ་བསམ་ཚུལ་མ་མཐུན་པ་ཁག་སེལ་ཐབས་ཆེད་དུ་མཐུན་རྐྱེན་སྦྱར་དགོས་པའི་ཐུགས་རེ་གནང་གི་ཡོད་ལ། དབུ་ཁྲིད་རྣམ་པའི་མཇལ་འཕྲད་དེ་དག་གིས། ཁོ་རེ་ཡ་ལྷོ་བྱང་གཉིས་བར་ཡིད་ཆེས་བརྟན་པོར་འཇོག་ཐུབ་པའི་སྣེ་ཁྲིད་རྒྱུ་དང་། ཁོ་རེ་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་ཐུབ་པའི་ཐུགས་རེ་གནང་དགོས་པའི་སྐོར་གྱི་བཀའ་སློབ་གནང་བ་རེད། ཡང་གོང་ས་མཆོག་གིས་བརྒྱུད་རིམ་འདི་ལམ་འགྲོ་བྱུང་ཚེ་དེ་ནི་གཞན་ལ་མིག་དཔེ་ཡག་པོ་ཞིག་ཆགས་རྒྱུ་དང་། དེ་ནས་འཛམ་གླིང་རྒྱལ་ཡོངས་ནས་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུར་ཤུགས་རྐྱེན་གཏིང་ཟབ་ཐེབས་རྒྱུ་ཡིན་པའི་སྐོར་གྱི་བཀའ་སློབ་གནང་བ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཉིན་གསུམ་རིང་ལ་མཛད་འཕྲིན་སྐྱོང་བཞིན་ཡོད་པའི་སྐོར། ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིས་ས་གནས་དང་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ཟླ་4པའི་ཚེས་22ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་ནེ་རུ་རྗེས་དྲན་འགྲེམས་སྟོན་ཁང་དང་རྒྱ་གར་རྒྱལ་སྤྱིའི་མཐུན་འབྲེལ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཏུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནེ་རུ་རྗེས་དྲན་དཔེ་མཛོད་ཁང་དུ་ལས་རིགས་འདྲ་མིན་གྱི་མི་སྣ་300ལྷག་ལ་འཛམ་གླིང་གི་གོ་ལའི་ཁྱོན་ཡོངས་ཀྱི་ཞི་བདེ་དང་འཆམ་མཐུན་གོང་འཕེལ་ཡོང་བའི་ཕྱིར་དུ་རིག་གཞུང་དང་བཟང་སྤྱོད་ཀྱི་བྱེད་ཐབས་ཅེས་པའི་བརྗོད་གཞིའི་ཐོག་ཏུ་བཀའ་སློབ་གསུང་བཤད་དང་དྲི་བ་ཁག་ཅིག་ལ་ལན་འདེབས་གནང་ཡོད་པ་རེད། ཐོག་མར་རྒྱ་གར་རྒྱལ་སྤྱིའི་མཐུན་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ཁག་ལ་བསྔགས་བརྗོད་དང་འབྲེལ་བའི་ཕེབས་བསུ་གསུང་བཤད་གནང་གྲུབ་རྗེས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་ཏེ་བཀའ་སློབ་གནང་དོན་དུ། རྒྱ་གར་ལ་དར་ཁྱབ་ཆེ་བའི་གནའ་བོའི་རིག་གཞུང་གི་ལྟ་གྲུབ་ཕུན་སུམ་ཚོགས་པ་ལ་ནང་བྱན་ཆུད་པའི་མཁས་པའི་དབང་པོ་མང་པོ་ཡོད་པ་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་སོགས་པའི་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་སོགས་ཀྱི་ནང་དུ་དངོས་ཡོད་ཀྱི་རྒྱུ་མཚན་དང་བདེན་དོན་གྱི་གནས་ལུགས་སྟོན་པའི་ལྟ་གྲུབ་ཀྱི་མཚན་ཉིད་རིག་པ་བཅས་སུ་ལོ་ངོ་2000འི་གོང་ནས་ཚད་རྡུལ་དངོས་ཁམས་རིག་པ་དར་ཁྱབ་ཡོད་པ་དང་། མཁས་པའི་དབང་པོ་རྣམས་ཀྱིས་བརྟག་ཅིང་དཔྱད་པའི་སྒོ་ནས་གནས་ལུགས་དང་རྒྱུ་མཚན་ཁས་ལེན་དགོས་པ་ལས། དད་པ་དང་གུས་པ་ལ་བརྟེན་ནས་མ་བརྟགས་མ་དཔྱད་པའི་རྒྱུ་མཚན་ནི་ཁས་ལེན་བྱ་མི་རུང་བ་སོགས་ཀྱི་སྐོར་གསུངས་ཏེ། One occasion, the Raja Ramanna, nuclear physicist, once he told me, quantum physics in the West, something new. In this country, over 2000 years, that concept already developed. And he mentioned to me some Nagarjuna's writing, the concept of quantum physics already there. It is true. Then, according Buddha's own sort of advice, oh my follower, you see, monks, scholars should not accept my teaching out of faith, but rather thorough investigation and experiment. དེ་བཞིན་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་གི་དེང་དུས་ཀྱི་འཛམ་གླིང་ལ་ཡང་ཕན་ཐོགས་འབྱུང་ངེས་ཤིག་ཡིན་པ་དང་། ཁོང་གིས་ལོ་ངོ་30་རིང་ལ་ཚན་རིག་པ་དང་མཉམ་དུ་བགྲོ་གླེང་དང་ཉམས་ཞིབ་མཛད་དེ། གནས་ཚུལ་མང་པོ་ཞིག་ལ་ཞིབ་འཇུག་གནང་བའི་ཉམས་མྱོང་ཡོད་པས། ད་ཆ་ཁོང་ནི་ནང་པ་ཡིན་པ་གང་ཞིག་ལ་ཚན་རིག་པ་ཡང་ཆགས་ཡོད་པར་གསུངས་བྱུང་། དེ་ནས་རྒྱ་གར་འདི་ལ་མི་རིགས་དང་ཆོས་ལུགས་འདྲ་མིན་མང་པོ་ཡོད་པ་ཚང་མ་རྒྱལ་ཁབ་གཅིག་གི་དམངས་གཙོའི་ལམ་ལུགས་འོག་ཏུ་ཕན་ཚུན་གུས་ཞབས་དང་བརྩི་བཀུར་གནང་སྟེ་ཞི་བདེའི་མཉམ་གནས་ཐུབ་ཀྱི་ཡོད་པ་དང་། ཆོས་ལུགས་འདྲ་མིན་ཚང་མའི་ཉམས་ལེན་གཙོ་བོ་ནི་བྱམས་བརྩེའི་བསླབ་བྱ་ཡིན་པ་རེད། དེང་གི་འཛམ་གླིང་འདིའི་ནང་དུ་ཁོར་ཡུག་གི་གནས་སྟངས་དང་གནམ་གཤིས་འགྱུར་ལྡོག་ལ་སོགས་ཀྱི་དབང་གིས་མི་མང་ཚང་མ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་དགོས་པ་ནི་དངོས་ཡོད་ཀྱི་གནས་ཚུལ་ཞིག་ཡིན་པ་སོགས་ཀྱི་སྐོར་གསུངས་ཡོད། དེ་ནས་དྲི་བ་དྲིས་ལན་གྱི་སྐབས་སུ་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ཡིན་པ་དང་། ཁོང་ཁྲོ་དང་འཇིགས་སྣང་སོགས་ཀྱིས་མིའི་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པས། མི་ཚང་མས་ཕན་ཚུན་ཡིད་ཆེས་བློ་ཐུབ་ཀྱི་གྲོགས་པོའི་འདུ་ཤེས་འཛིན་རྒྱུ་ནི་མིའི་རིན་ཐང་གལ་ཆེན་ཞིག་ཡིན་པ་སོགས་ཀྱི་སྐོར་དང་། བོད་ནི་རྒྱ་ནག་གི་གནའ་སྔ་མོའི་རྒྱལ་རབས་ལོ་རྒྱུས་ཀྱི་སྐབས་སུ་རྒྱ་ནག་གི་ཆ་ཤས་མིན་པ་སོགས་ཀྱི་སྐོར་ཡང་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། མི་སྐྱ་རྣམས་ཀྱིས་ཀྱང་ནང་ཆོས་ལ་སློབ་སྦྱོང་བྱས་ནས། ཁྱིམ་པ་ཕོ་མོའི་ཁྲོད་དུ་དགེ་བཤེས་ཐོན་ཐུབ་པ་དགོས་ཀྱི་འདུག་ཅེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་བསྐྱར་དུ་གསན་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་4་པ་གི་ཚེས་པ་21་ཉིན་གྱི་ཞོགས་པར། བཙན་བྱོལ་ནང་གི་ཞོ་སྟོན་ལ་ལྷ་མོའི་འཁྲབ་གཞུང་འཁྲབ་སྟོན་དུ་ཆེད་བཅར། ས་གནས་ཁག་12་ནས་རྒན་གཞོན་ཕོ་མོ་400་ལྷག་ཡོད་པ་ཚོར་མཇལ་ཁ་གནང་སྐབས། སངས་རྒྱས་པའི་ཆོས་དེ་དེང་རབས་ཀྱི་ཚན་རིག་དང་མཐུན་པ་ཟིག་དང་། ད་ཆ་འཛམ་གླིང་འདིར་སྐད་ཡིག་1000་ལྷག་ཙམ་ཡོད་པ་གི་ནང་། བོད་སྐད་ནང་བཞིན་གྱི་དེ་འདྲའི་ལྟ་གྲུབ་ཟབ་མོ་འགྲེལ་བཤད་བརྒྱབ་བསྡད་པ་གཅིག་ཀྱང་མེད་པ་དང་། དེ་ནི་ང་ཚོའི་མི་རིགས་ཀྱི་སྤོབས་པ་སྐྱེ་གཞི་ཟིག་ཡིན་པ་གི་སྐོར་གྱི་བཀའ་གནང་སོང་། ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་འགྲེལ་པ་རྒྱབ། ཨེ་ནི་དེ་ཡི་དེ་ཚད་མ་རིག་པའི་ལམ་ནས་རྩོད་པ་རྩོད་ནས་གཏན་ལ་ཕབ་ནས་བྱས་བཞག་པ་དེ་ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་འདི་གཅིག་པོ་རེད་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་ཡོད་མ་རེད། ནཱ་ལེནྡྲའི་མཁས་དབང་ཚོའི་གཞུང་དེ་གྲས་ཀྱི་རྩ་བ་བློ་ལ་བཟུང་། འགྲེལ་བ་ཚིག་རེ་རེ་ནས་མར་འགྲེལ་བ་བརྒྱབ། དེ་ཚོ་ཚད་མ་རིག་པ་གི་ལམ་ནས་རྩོད་པ་བྱས་ནས་གཏན་ལ་ཕབ་བཞག་པ་དེ། ང་ཚོ་བོད་པའི་སངས་རྒྱས་པའི་ཆོས་དེ་གཅིག་པོ་རེད་མ་གཏོགས་འཛམ་གླིང་གི་སུ་གཅིག་ལ་ཡོད་པ་མ་རེད། དེ་འདྲ་ང་ཚོས་ག་རེ་ཡིན་ན་རིག་པའི་ལམ་ནས་གཏན་ལ་ཕབ་གི་ཡོད་དུས། ཚན་རིག་པ་མཉམ་དུ་སྐད་ཆ་བཤད་དུས་ཏག་ཏག་འགྲོ་ཐུབ་གི་ཡོད་པར་བརྟེན། དེ་འདྲ་འགྲེལ་བཤད་རྒྱབ་རྒྱུའི་སྐད་ལ་བོད་པའི་སྐད་དེ་ཡག་ཤོས་རེད་འདུག་གཞན་འཛམ་བུ་གླིང་གི་དེང་སང་ཡོད་བསྡད་པའི་སྐད་ཡིག་ཕལ་ཆེར་1000་ལྷག་ཟིག་མེད་དམ། དེའི་ནང་བོད་སྐད་ནང་བཞིན་གྱི་དེ་འདྲའི་ལྟ་གྲུབ་ཟབ་པོ་འགྲེལ་བཤད་རྒྱབ་ཐུབ་པ་གཅིག་ཀྱང་ཡོད་པ་མ་རེད། དེ་ལ་བསམ་བློ་ཟིག་བཏང་ན་ཡང་ང་ཚོ་བོད་མི་རིགས་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བོད་པའི་ཡི་གེ་ཟིག་བཟོས། ཡི་གེ་དེའི་ནང་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཚུར་བསྒྱུར། བོད་ཀྱི་མཁས་པ་ཚོས་ལོ་སྟོང་ཕྲག་ལྷག་རིང་བཀའ་འགྱུར་བསྟན་འགྱུར་པོ་ཏི་300་གི་དགོངས་འགྲེལ། པོ་ཏི་1000་ལྷག་ཙམ་དེ་དུས་ད་ལྟ་ཡང་ང་ཚོ་འཛམ་བུ་གླིང་འདིའི་སྒང་ལ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲེལ་བཤད་རྒྱབ་ཐུབ་པ་མཁས་དབང་བོད་པ་ནང་བཞིན་སུ་གཅིག་ལ་ཡོད་པ་མ་རེད། དེར་ང་ཚོའི་མི་རིགས་ཀྱི་སྤོབས་པ་བྱེད་གཞི་ཟིག་རེད་ཅེས་བཀའ་སྩལ་ཡོད་ཅིང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་མི་སྐྱ་ཕོ་མོ་ཚོས་ཀྱང་ནང་ཆོས་ལ་སློབ་སྦྱོང་གིས་ཁྱིམ་པ་ཕོ་མོའི་ནང་དགེ་བཤེས་ཐོན་ཐུབ་པ་དགོས་པ་གི་སྐོར་བཀའ་ཕེབས་དོན། སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ད་སློབ་སྦྱོང་བྱེད་དགོས་ད། རྩོད་པ་རྩོད་ཡ་དེ་ཚོའི་གྲས་བསླབས་ནས་རིམ་པས་ཀྱིས་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་བྱེད་དགོས་འདུག་ཁ་སང་ངས་བར་དུ་ཟེར་དུས་ལབ་ཡིན། སྔོན་མ་ང་ཚོ་རྒྱ་གར་ལ་སླེབས་ནས་ང་ཚོའི་དགོན་པ་ཚོ་དེ་སྔ་མཚན་ཉིད་ལ་མ་ལྟ་བ་གི་གྲས་ཀྱིས་མཚན་ཉིད་དེ་ལྟ་དགོས་རེད་ཅེས་ངས་འབོད་སྐུལ་ཞུས་པ་རེད། དེ་ནས་བཙུན་མའི་དགོན་པ་ཚོས་ཀྱང་མཚན་ཉིད་ལྟ་དགོས་རེད་ཅེས་ངས་འབོད་སྐུལ་ཞུས་པ་རེད། ད་ན་ནིང་གཞེས་ནིང་ལོ་ནས་བཙུན་མའི་ནང་ལོ་20་སྐོར་རེ་དཔེ་ཆ་བལྟས་ཏེ་དགེ་བཤེས་མ་ཐོན་བསྡད་ཡོད་པ་རེད། ད་དེ་རིང་ཁ་རྩང་ང་ཚོ་བོད་པ་སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ཀྱང་སློབ་སྦྱོང་བྱེད་དགོས་པ་རེད། རྩོད་པ་རྩོད་རྒྱུ་དེ་ཚོའི་གྲས་བསླབས་ནས་རིམ་པས་ཁྱིམ་པ་ཕོ་མོའི་ནང་དགེ་བཤེས་ཐོན་ཐུབ་པ་ཟིག་བྱེད་དགོས་ཀྱི་འདུག་ཅེས་ ཁ་རྩང་ངས་ཝཱ་ར་ཎ་སི་ལ་དེ་ལབ་པ་ཡིན་ལ། དེ་རིང་འདིར་ཁྱེད་རང་ཚོ་གཞོན་པ་མང་བོ་ཟིག་འདུག་པས། ཡིན་གཅིག་མིན་གཅིག་ཁྱེད་རང་ཚོས་སངས་རྒྱས་ཀྱི་ཆོས་ལ་དོ་སྣང་དང་སློབ་སྦྱོང་བྱེད་གལ་ཆེན་པོ་རེད། དཔེ་ཆ་དང་མཚན་ཉིད་དེ་ལྟ་རྒྱུ་སྤྱིར་གྲྭ་བ་དང་དེའི་ནང་ནས་མཚན་ཉིད་པ་ཚོས་ལྟ་རྒྱུ་རེད་ཅེ་ན། ནོར་འཁྲུལ་དང་རྗེས་ལུས་ཀྱི་བསམ་བློ་རེད་ཅེས་བཀའ་གནང་སོང་ལ། མཇལ་ཁ་གྲུབ་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་ཐོན་གྱིས། རྒྱ་གར་གྱི་ཚོགས་སྡེ་ཁག་ཅིག་ནས་གདན་ཞུས་ལྟར། སྤྱི་ཚེས་22་དང་23་24་བཅས་ལ་ཚོགས་པ་ཁག་དེ་ཚོར་བཀའ་སློབ་གསུང་བཤད་ཀྱི་མཛད་རིམ་བསྒྲིགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་རིང་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ནང་དུ། སྤྱི་ལོ་2017་ལོའི་ཟླ་12་པའི་ཚེས་14་ཉིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་ཆེད་འཛུགས་གནང་བའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོའི་སྟེང་དུ། བཀའ་སློབ་གནང་བའི་ཚན་པ་ཞིག་ཧོར་གཙང་འཇིགས་མེད་ལགས་ཀྱིས་མཚམས་སྦྱོར་གནང་བ་ཞིག་ལ་གསན་རོགས་གནང་། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་14་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་ཆེད་འཛུགས་གནང་བའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོའི་ཐོག་གནང་བའི་བཀའ་སློབ་ཚན་པ་དྲུག་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ལོ་ངོ་2000་ལྷག་གི་ནང་བསྟན་འཕེལ་འགྲིབ་ཀྱི་ལོ་རྒྱུས་ཁྲོད། ནང་པ་སངས་རྒྱས་པའི་རྗེས་འཇུག་པ་ཕལ་མོ་ཆེས་ལག་ཟུང་ཐལ་མོ་སྦྱར་ཏེ། སངས་རྒྱས་ལ་སྐྱབས་སུ་མཆི་ཞེས་དད་མོས་ཀྱིས་བསྐུལ་བའི་གསོལ་འདེབས་དང་སྨོན་ལམ་འདེབས་ཀྱི་ཡོད་ཀྱང་། ནང་བསྟན་ཆོས་ལུགས་ཀྱི་ཁྱད་ཆོས་ཤེས་པའི་སྒོ་ནས་དད་མོས་བྱེད་མཁན་ཤིན་ཏུ་ཉུང་ཉུང་ལས་འབྱུང་གི་མེད་པ་དེ་ནི། ཁ་སང་བྱུང་བའི་དངོས་ཡོད་ཀྱི་ལོ་རྒྱུས་ཆགས་ཀྱི་ཡོད། གོང་ས་རྒྱལ་དབང་མཆོག་གིས་རང་ཅག་དུས་རབས་21་པའི་ནང་པ་བ་བྱེད་དགོས་པའི་ལམ་སྟོན་གནང་དགོས་པའི་འགག་རྩ་ཡང་འདི་ལ་ཐུག་གི་ཡོད་པ་དང་། དེའི་རྒྱུ་མཚན་ནི། ནང་པ་སངས་རྒྱས་པའི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་བྱེད་ཀྱི་ཡོད་པ་ལས། སྐྱབས་གནས་དངོས་གཞི་དེ་ནི་ཆོས་དཀོན་མཆོག་ཡིན་པ་དང་། ཆོས་དཀོན་མཆོག་ཅི་འདྲ་ཡིན་པ་ངོ་སྤྲོད་དགོས་ན། རིགས་པ་ལ་བརྟེན་ནས་དེ་ཉིད་ངོ་འཕྲོད་དགོས་པ་ལས། ལུང་ག་གེ་མོར་བརྟེན་ནས་བསྒྲུབས་ན་གཞན་གྱིས་ཁས་ལེན་བྱེད་ཐབས་བྲལ་བ་དང་། རང་ལ་ཡང་ཡིད་ཆེས་འཕེར་བའི་གདེང་སྤོབས་ཀྱང་རྙེད་མི་ཐུབ་པའི་རྐྱེན་གྱིས། རིགས་པ་ཡང་དག་ལ་བརྟེན་ནས་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཡོན་ཏན་དུ་གྱུར་པའི་འགོག་ལམ་གྱི་བདེན་པ་གཉིས་པོ་དེ་ཇི་ལྟར་སྐྱེ་དགོས་པ་དང་། སྐྱེ་ཐབས་ཡོད་པའི་སྐོར་གཏན་ལ་དབབ་རྒྱུ་དེ་ནི། ཆེས་རྩ་བར་གྱུར་པའི་སྒྲོམ་གཞི་ཨ་མ་དེ་ཉིད་ཆགས་ཀྱི་ཡོད། ནང་པའི་བསྟན་པ་ཡོངས་རྫོགས་ལ་ཤེས་ནས་དད་པ་ཐོབ་པའི་ཆ་རྐྱེན་ཡོངས་སུ་ཚང་གི་ཡོད་པ་དེ་ནི། བོད་བརྒྱུད་ནང་བསྟན་འདི་ཉིད་གཅིག་པུ་ལས་མེད་པས། ང་ཚོས་རང་རང་གི་སྐྱབས་གནས་རྣམས་སྐྱབས་གནས་སུ་འོས་པའི་རྒྱུ་མཚན་ཤེས་པའི་སྒོ་ནས། རྣམ་དཔྱོད་ལ་བརྟེན་པའི་ནང་པ་བ་ཞིག་བྱེད་རྒྱུ་དེ་ནི། དུས་རབས་21་པའི་ནང་པ་ཞེས་པའི་གོ་དོན་ངོ་མ་དེ་ཡིན། ང་ཚོས་ཕྱོགས་ངོས་གཞན་པ་ཞིག་ནས་བལྟས་ཚེ། དེང་རབས་ཚན་རིག་པས་ཀྱང་དངོས་པོའི་གཤིས་ལུགས་གཏན་ལ་དབབ་ཀྱི་ཡོད་པ། ནང་པའི་ལྟ་གྲུབ་ཁག་དང་གཅིག་མཚུངས་ཡིན་ན་ཡང་། ཚན་རིག་གིས་བཤད་བཞིན་པ་དང་འཚོལ་བཞིན་པ་དེ་ཚོ་ཕལ་ཆེར་ཞིག་ནི། མཐོང་བ་མངོན་གྱུར་བ་ཤ་སྟག་ཡིན་ཀྱང་། རིམ་གྱིས་རྨང་གཞི་དེ་ཉིད་ཀྱི་སྟེང་ནས་དཔྱད་པ་དང་བརྟག་པ་ལ་ཞུགས་ཚེ། ཅུང་ཟད་ལྐོག་གྱུར་གྱི་གནས་འགའ་ཞིག་ཀྱང་ཤེས་རྟོགས་བྱེད་པའི་གོ་སྐབས་ཡོད་པ་དང་། ནམ་ཞིག་བརྟག་ཐབས་དང་འཕྲུལ་རིག་ཟུང་འབྲེལ་ལ་བརྟེན་ནས་གཞལ་བྱའི་གནས་བར་པའི་སྐོར་གསལ་སྟོན་ཐུབ་པའི་རེ་བ་འཆར་སྲིད་པ་ཞིག་ཡིན། ནང་པའི་ཆོས་བྱེད་མཁན་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། དེའི་གོང་གི་ང་ཚོ་ནང་པ་ཚོ་ཅེས་ད་མི་དད་པ་བྱས། མི་སངས་རྒྱས་བཅོམ་ལྡན་འདས་པའི་སྟོན་པ་བླ་ན་མེད་པ་རེད་ཟེར་འདུག་ཟེར་ད་དད་པ་བྱས་ནས་འགྲོ་བསྡད་མཁན་ཆགས་ཀྱི་ཡོད་རེད། ད་དུས་རབས་21་པའི་ད་ནང་པ་དེ་གཙོ་བོ་ཆོས་དཀོན་མཆོག་ལ་ཡ་ཅིག་ར་སྤྲོད་འཕེར་ཅིག་འགྲེལ་བཤད་བརྒྱབ་ནས། དེའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ལ་ཡ། ད་ཆོས་དཀོན་མཆོག་འགྲེལ་བཤད་རྒྱག་དུས་གསུངས་པ་རེད་ཟེར་གཅིག་པོ་མ་རེད་པ་ད། རིགས་པས་བརྟག་དཔྱད་བྱས་ནས། བྱས་ནས་ད་གཏན་ལ་ཕབ་ཡག་ཅིག་རེད་འདུག་ག། འོ་བྱས་ནས་འོ་འདུག་ཟེར་ནས། ད་གང་ལྟར་ཆོས་དཀོན་མཆོག་དེ་ངོ་ཡག་པོ་ཅིག་འཕྲོད་པ་བྱས། ད་འདི་གཙོ་བོ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རེད། ཟེར་དེ་འདྲ་ཡིན་དུས་ལྟ་བ་དེ་འདྲ་གི་ཐོག་ནས། སངས་རྒྱས་པའི་ཆོས་ཟེར་ཡ་དེ་ཤེས་ནས་དད་པ་ཐོབ་པ་ཅིག་དེ་བྱུང་བ་ཡིན་ན་དུས་རབས་21་པའི་ཨ་ནི་ནང་པ་ཡོང་གི་ཡོད་རེད། ཞེས་ནང་པའི་ཡུལ་གྲུ་གཞན་དག་ཚོ་ཆ་རྐྱེན་ཁོ་རང་ཡོད་མ་རེད། ང་ཚོ་བོད་པ་གཅིག་པོ་རེད་ཤག་ཆ་རྐྱེན་ཡོད་པ་དེ། ད་ང་ཚོ་ཆ་རྐྱེན་ཡོད་མཁན་ཚོས་ད་དུས་རབས་21་པའི་ནང་པ་སངས་རྒྱས་པའི་ཆོས་ལ་རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་དེ་ངས་དེ་འདྲ་ཞིག་ད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཨ་ནི་ཚན་རིག་པའི་ནང་ནས་བོད་ཀྱི་བརྟག་དཔྱད་བྱས་ཡིན་དུས་ཙང་ནས་གཙོ་བོ་ཨ་ནི་མཐོང་བ་མངོན་གྱུར་དེ་གཙོ་བོ་རུ་ཞིག་བཤད་ཀྱི་ཡོད་རེད་ཚན་རིག་པས། ས་དེ་འདྲ་ཡིན་དུས་ད་དེ་ལ་སྤངས་ནས་ཨ་ནི་ཅིག་ཅུང་ཟད་ལྐོག་གྱུར་སྒང་ལ་ཕྲན་བུ་ཞིག་ཡང་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སྔ་མོ་ང་ལྷ་སར་ཡོད་དུས་ཙང་ནས་རྒྱ་མི་གུང་ཁྲན་གྱི་འདི་ཞུ་དམག་དཔོན་ཞིག་ཧྥེ་མིང་ཟེར་བ། ཧྥེ་མིང་ཡ་ཉིད་དང་ངེད་ནང་ཚབ་ཅིག་སྐད་ཆ་འདི་བཤད་བསྡད་ཀྱི་རེད། ངས་ཉི་མ་གཅིག་པོ་ལ་ཨ་ནི་སྐྱེ་བ་སྔ་ཕྱི་སྐོར་བཤད་པ་ཡིན། ཡོད་མ་རེད་ཟེར། སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་ག་རེ་ཟེར་ལབ་ཡིན། མཐོང་ཡ་མི་འདུག་ཟེར། འོ་ན་ཡོད་ཚད་དེ་མཐོང་དགོས་རེད་ཟེར་ལབ་ཡིན། དེའི་སྐོར་མ་རེད་ཟེར། ནམ་སང་ཚ་ཚ་ཚ་ཟེར་ག་ལེ་སོང་ཟེར། དེ་འདྲ་ཡིན་དུས་གང་ལྟར་ང་རང་ཚོས་ཚན་རིག་པའི་གཙོ་བོ་ཨེ་ནི་མཐོང་བ་མངོན་གྱུར་བཤད་བསྡད་དུས་ཙང་ནས་མཐོང་བ་མངོན་གྱུར་ནང་ལ་མ་མཐོང་བ་ཅིག་མེད་པ་ཐག་བཅད་ཐུབ་ཡ་མི་འདུག་ག་དེ་ང་རང་ཚོའི་དབུ་མའི་གཞུང་ནང་གསུང་ཡ་དེ་རེད། མེད་པར་རྙེད་པ་དང་མ་རྙེད་པ་ཁ་ཁ་རེད། རེད་བ། ད་གསུང་ཡ་དེ་རེད་ཤག་ཅིག་ག་སོགས་པའི་མཐོང་བ་མངོན་གྱུར་གྱི་ཡུལ་ལས་འདས་བསྡད་མཁན་གྱི་རིགས་ཅིག་མཐོང་ཡ་ཡོད་མ་རེད་དེ། ཡིན་ནའི་དེ་མ་མཐོང་ཕྱིར་ན་མེད་པ་མིན་ཟེར་ཡ་དེ་ད་མ་རེད་བ། ད་ཡིན་ནའི་དེ་ཡང་ལུང་ལས་གསུངས་པའི་ཕྱིར་ཟེར་ལབ་ན་འགྲིག་ཡ་མི་འདུག་ད་རིགས་པས་གྲུབ་ནས་རེད་ད། ད་ཁ་སང་ངས་དེ་མཁས་གྲུབ་རིན་པོ་ཆེ་ག་ད་ཚད་མ་རྣམ་འགྲེལ་ཊིཀ་ཆེན་རིགས་པའི་རྒྱ་མཚོ་ནས་ཏོག་ཙམ་ཅིག་ཀློག་བསྡད་པ་ཡིན། པ་ར་པ་ར་ཡོད་དུས་ཙ་ནས། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་དོ་སྣང་བྱེད་དགོས་པའི་གནད་འགག་ཅིག་ནི། ཚན་རིག་པས་འཚོལ་ཞིབ་བྱེད་བཞིན་པའི་མཐོང་བ་མངོན་གྱུར་གྱི་སྐོར་དེ་དག་ཡིན་ལ། མཐོང་བ་མངོན་གྱུར་ཡིན་ན་མངོན་སུམ་ལ་སྣང་བའི་ངེས་པ་ཡང་མེད་པ་དེ་ནི། དབུ་མ་བས་མ་རྙེད་པ་དང་མེད་པར་རྙེད་པ་གཉིས་མི་འདྲ་བའི་ཁྱད་པར་བྱེད་པ་དང་འདྲ་མཚུངས་ལྟ་བུ་ཞིག་ཡིན་པ་དང་། ཅུང་ཟད་ལྐོག་གྱུར་གྱི་རིགས་དེ་དག་རྣམས་དངོས་པོའི་སྟོབས་ཤུགས་ཀྱི་རྗེས་དཔག་ལ་བརྟེན་ནས་རྟོགས་དགོས་པ་ཞིག་ཡིན། དེ་ཡང་མགོན་པོ་མཆོག་གིས་ཚད་མ་རྣམ་འགྲེལ་གྱི་གསུང་ཚུལ་ཇི་བཞིན་དུ། དམིགས་པ་དང་མ་དམིགས་པ་ཞེས་པ་ནི་ཚད་མས་དམིགས་པ་དང་ཚད་མས་མ་དམིགས་པ་ལ་བྱེད་དགོས་པའི་སྔ་རྒོལ་སུ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མས་མ་དམིགས་པ་ཡིན་པའི་རྟགས་འགོད་པའི་དབང་དུ་བྱས་ན། ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་དེ་ཉིད་འཇིག་རྟེན་དུ་བྱོན་ནས་མཛད་འཕྲིན་བསྐྱངས་པའི་རྗེས་ཤུལ་མང་པོ་བསྟན་དུ་ཡོད་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡུམ་དང་རིགས་རུས། བཙུན་མོ་དང་གདུང་སྲས་སོགས་ཀྱི་དངོས་ཡོད་གནས་སྟངས་ཐོ་འགོད་བྱས་པའི་ལོ་རྒྱུས་ཡོད་པ་དང་། དེ་བཞིན་དུ། སངས་རྒྱས་ཀྱི་ཚེམས་སོགས་རིང་བསྲེལ་ཁག་ཅིག་ད་ལྟ་འཇིག་རྟེན་དུ་བཞུགས་པར་གྲགས་པ་སོགས་ལོ་རྒྱུས་ཀྱི་དཔང་རྟགས་མང་པོ་ཞིག་བསྟན་དུ་ཡོད་པ་དང་། ཡང་བཤད་ཚུལ་སྔ་མ་ལས་ཇེ་ཟབ་ཏུ་བཏང་ནས་སྐུ་བཞིའི་བདག་ཉིད་དུ་གྱུར་པའི་སངས་རྒྱས་ཚད་མས་དམིགས་པ་དང་མ་དམིགས་པའི་སྐོར་ལ་རྒོལ་བ་སུ་ཞིག་གིས་ཚད་མས་མ་དམིགས་པའི་རྟགས་འགོད་པའི་དབང་དུ་བྱས་ན། དེ་ཉིད་ཚད་མས་དམིགས་པ་ཡིན་པའི་སྒྲུབ་བྱེད་འགོད་དགོས་པ་དང་། སྒྲུབ་བྱེད་དེ་ཡང་ནང་པའི་གཞུང་གང་ཞིག་གི་ལུང་ཚིག་དྲངས་པའི་རྒོལ་བ་གཞན་གྱིས་ཁས་ལེན་བྱེད་དཀའ་བའི་དབང་གིས། རིགས་པ་ལ་བརྟེན་ནས་འབྲས་བུ་སྐུ་བཞིའི་བདག་ཉིད་དུ་གྱུར་པའི་སངས་རྒྱས་དེ་ཉིད་ཚད་མས་དམིགས་པ་ཡིན་པའི་རྟགས་དང་གཏན་ཚིགས་འགོད་དགོས་པ་ཧ་ཅང་གལ་ཆེན་ཡིན། དེ་ཡང་མཐར་ཐུག་གི་འབབ་ས་དེ་ཉིད་འགོག་བདེན་ཡིན་དགོས་པ་དང་། འགོག་བདེན་དེ་ཡང་ལས་དང་པོ་བའི་དུས་ཀྱི་སྐྱོན་ཕྱོགས་རེ་ཙམ་སྤངས་པའི་སྤངས་པ་མཐར་ཐུག་སྟེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་རྩད་ནས་བྱུང་བའི་བྲལ་ཆ་ལ་ངོས་འཛིན་བྱེད་དགོས་པ་ཡིན་པས། དེ་ལྟ་བུའི་འགོག་བདེན་དེ་ཉིད་སྒྲུབ་ཏུ་ཡོད་པའི་གནས་ལུགས་ར་སྤྲོད་བྱེད་རྒྱུ་དེ། ནམ་རྒྱུན་ནས་ང་ཚོའི་གྲྭ་ས་ཁག་ཏུ་འདི་དག་རྒྱུན་ཤེས་ལྟ་བུ་ལ་བརྩིས་ཏེ་དམིགས་བསལ་གྱི་དོ་སྣང་གནང་མཁན་མང་པོ་མེད་ཀྱང་། བསམ་བློ་ཞིབ་ཚགས་བཏང་ན། འབྲས་བུ་སྐུ་གཉིས་འགྲུབ་ཐབས་དེ་ལུང་ཙམ་ལ་བརྟེན་ནས་འགྲུབ་ཐུབ་ཀྱི་མེད་པ་དང་། རིགས་པ་ལ་བརྟེན་ནས་སྒྲུབ་ཐུབ་ན། སངས་རྒྱས་ཀྱི་བསྟན་པའི་རྨང་གཞི་རིགས་པ་ལ་བརྟེན་ནས་བསླངས་པ་ཞིག་ཆགས་ཀྱི་ཡོད་པས། ང་ཚོས་གནས་འདི་ཚོ་ལ་དོ་སྣང་བྱེད་རིགས་པར་མ་ཟད། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པར་བློ་མོས་ཆོག་པའི་བསམ་གཞིག་ནན་ཏན་བྱེད་དགོས་པ་ཡང་ཧ་ཅང་གི་གལ་ཆེན་ཆགས་ཀྱི་ཡོད། ཨེ་ནི་བ་ད་ཅིག་གྲངས་ཅན་པ་ལ་སོགས་པ་འདི་འདྲ་གིས་ནི་ད་ དེ་ག་སོག་རེད་པ་གི། ཨ་ནི་ཐར་པ་དེ་འདྲ་ཨ་ནི་ད་གྲངས་ཅན་མ་རེད། གྲངས་ཅན་མིན་ཅི་རེད། ད་གང་ལྟར་ཨ་ནི་དེ་ཡོད་པ་མ་ཡིན་ཏེ་ཚད་མས་མ་དམིགས་པའི་ཕྱིར་ཟེར་ནས། འདུག་སེ་སྒྲུབ་བྱེད་བཀོད་ཡོང་གི་རེད། ལོ་2500 ལོ་2600གོང་ལ་ཡང་རྒྱ་གར་ལ་བྱུང་བསྡད་པ་ཅིག་གིས་དེའི་རིང་བསྲེལ་མཇལ་ཡ་ཡོད་རེད་ལ། ལོ་རྒྱུས་ཀྱི་ནང་ལ་དངོས་སུ་འཁོད་བསྡད་ཡོད་རེད། ད་དེ་ནས་ང་ཚོ་དེ་ནས་ཡང་ཏོག་ཙམ་གཏིང་ཟབ་རུ་བཏང་ནས་ཀུན་གཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་གྱི་ཡོད་རེད། ད་ཀུན་གཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་དེ་ཀུན་གཞིའི་བདག་ཉིད་ཀྱི་སངས་རྒྱས་ཡོད་པ་མ་ཡིན་ཏེ་ཚད་མས་མ་དམིགས་པའི་ཕྱིར་ཟེར་ལབ་པ་ཡིན་ན། ད་དེ་ཚད་མས་དམིགས་པ་རེད་ཟེར་ང་ཚོ་སྒྲུབ་དགོས་རེད་བ་ད། ཤེས་སོང་ང་། ད་མཐར་ཐུག་སྒྲུབ་ཚུལ་དེ་གང་ལྟར་འགོག་བདེན་སྒང་སྒྲུབ་དགོས་རེད་ཟེར། དེ་འདྲ་ཡིན་དུས་འོ་ད་འདི་ང་ཚོ་དོ་སྣང་བྱེད་དགོས་ཞིག་རེད་ཤག་ང་རང་ཚོ་ནམ་རྒྱུན་པས་ཡིན་ཤག་ཤག་རོ་བྱས་ནས་རྒན་ལགས་ཀྱིས་གསུང་གི་འོ་ད་འདུག་ཟེར་ནས་ཨ་ནི་ང་ཚོ་ཡིན་ཤག་ཤག་བྱས་བསྡད་དགོས་རེད་བ། ད་དེ་མ་བསྡད་པ་བྱས་འདུག་བརྟག་དཔྱད་བྱས་ནས་དཔེ་གལ་ཆེན་པོ་རེད་ཤག་ངས་ལོ་རྒྱུས་བཤད་གི། སྔ་མོ་54ལོ་ལ་ང་རྒྱ་ནག་ལ་མར་ཕྱིན་པ་རེད། ཨ་ནི་55ལོ་ལ་རྒྱ་ནག་ནས་ཡར་ཨ་ནི་ལྷ་སར་ཡར་ཡོང་བ་རེད། འོ་དེ་དུས་ང་མ་གི་པེ་ཅིང་ལ་བསྡད་པའི་ཟླ་བ་ཁ་ཤས་ཤིག་བསྡད་པ་རེད། དེའི་རིང་ནས་ངས་མའོ་ཙེ་ཏུང་ཚར་མང་པོ་ད་ཚོ་ད་བཀའ་མོལ་ཞུ་ཡ་དེ་འདྲ་བྱུང་ཡོད་རེད། ང་གཉིས་འཆམ་པོ་ཞེ་དྲག་ཡོད། མའོ་ཙེ་ཏུང་ང་དཔེ་ཧ་ལམ་དཔེ་བུའི་འདུ་ཤེས་བཞག་གི་རེད། ཨ་ནི། ངས་ཁོང་ལ་ཁོང་ཨ་ནི་དངོས་གནས་ཅིག་ད་གསར་བརྗེ་ད་གསར་བརྗེ་བ་དངོས་གནས་ཆེན་པོ་རེད། བྱས་ཙང་ཀ་དེ་འདྲ་གི་ཐོག་ནས་ང་ཡང་མོས་པ་ཡོད། བྱས་ནས་ང་གཉིས་ཉེ་པོ་རུ་ཞེ་དྲག་བྱས། ཉེ་པོ་ཞེ་དྲག་བྱས་དེ་དུས་ཙང་ནས་ཨ་ནི་དེ་བ་ཅིག་ཁ་ལག་ཟ་ས་དེ་འདྲ་མང་པོ་ཡ་མའོ་ཙེ་ཏུང་ཡོད་ན་ང་ཡིན་གཅིག་མིན་གཅིག་དེ་ཁྲིད་དེ་ཤོག་ཟེར་གསུང་གི་རེད། མའོ་ཙེ་ཏུང་གིས། ངས་ཁྲིད་དེ་ཡར་ཕྱིན། ཨ་ནི་མའོ་ཙེ་ཏུང་གིས་ཁྲིད་དེ་ཡར་དེ་དུས་ཙང་ནས་ཡང་ཅིག་ག་ཚོད་རེད་ཕ་གི་གཏམ་འདོད་ལས་ཁོ་ཁྱད་པར་ཞིག་མའོ་ཙེ་ཏུང་ཁྲིད་དེ་བསྡད་བྱས། ཨ་ནི་ང་ཚོ་ཁ་ལག་ཟ་དུས་ཙང་ནས་མའོ་ཙེ་ཏུང་གིས་ཁ་ཟས་ཡིན་འདུག་ཁ་ལག་ལེན་བྱས། ཨ་ནི་ངའི་ཐ་བག་ནང་ཚུར་བླུགས་རེད། དེ་རྒྱ་མིའི་ལུགས་སྲོལ་འདི་འདུག་ག་བྱས་ཙང་ང་ཡང་ཕྱོགས་གཅིག་ནས་བསམ་བློའི་ནང་ཏོག་ཙམ་ཞེད་སྣང་ཡོང་གི་ཡོད། མའོ་ཙེ་ཏུང་ཐ་མག་ཞེ་པོ་ཅིག་འཐེན་བྱས་ཨ་ནི་གློ་ནད་འདུག་ག་བྱས་ཙང་མའོ་ཙེ་ཏུང་གིས་དཔེ་བྱིན་རླབས་ཤིན་ཏུ་ཁ་པོ་ཅིག་ཁ་ལག་འདུག་ཡ་ཁ་ཟས་བླངས་ནས་ང་དེ་ཚོ་ན་ཨོ་ང་འདི་གློ་ནད་འགོས་མེད་ངས་བསམ་ནས་ང་དེ་འདྲ་བཤད་མྱོང་། བྱས་ན་ད་ངས་ཞུ་ཡ་དེ་ང་གཉིས་འཆམ་པོ་ཞེ་དྲག་རེད། ཨ་ནི་ཉི་མ་མཐའ་མ་དེ། ཉི་མ་ད་ཉི་མ་པེ་ཅིན་ནས་ཐོན་པའི་ཁ་ས་དེ་རེད། ཅེས་མའོ་ཙེ་ཏུང་དང་ལིའུ་ཧྲའོ་ཅེ་དང་ཅིག་ཁོ་རང་ཚང་མ་ལ་ཨ་ནི་མཇལ་ཁ་ཕྱིན། ཅེས་ད་ག་ཚོད་ད་ང་སང་ཉིན་འདུག་ཐོན་འགྲོ་མཁན་ཡིན་ཟེར་ནས་འདུག་སེ་མཇལ་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་བསོད་ནམས་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.